ཡ། སྦྱིན་བདག་ཡི་གེ་ཀློག་གི་ཀློག་གི་བྱས་ནས་ཝེ། དེ་འདྲས་རི་མོ་བྲིས་ལས་སོང་འདྲ་ག་ལ་ཡིན་པ། ཡི་གེ་ཀློག་གི་ཀློག་གི་མ་བྱོ། ཨོ་ཁེ། ནག་སུ་མ་ཤོར་ཡིན་དོ་ཡི་གེ། ཡི་གེ་རྩེ་གྲ་མ་བྲིས་ན་ཡར་ཉིན་འཇམ་རྒྱན་པོ་ཁ་གོ་སོང་། ཧ་མ་གོ་ད་ལག་པ་དེ་ལ་གང་དགོས་བྱམས་སྡུག་དགོས་ཧ་མ། ཧོར་ཏོ་ལ་ཧེ། ཇ་སང་། ལག་པ་ལ་ཇ་སང་གོན་ཐེངས་ཡི་གེ་ཇ་ག་ཡོང་ག་ཨེ། བུར་དོན་ནི། ཧོར་ཏོ་ལ་གོ་ད་གང་འཇོག་གོ་ནི་འདྲ། སྐྱོང་མེད་མ་ལོ་ཡི་ག་འདི་བྲིས་ཤིག་ཧ་གོ་སོང་། ཨོ་ཨ་ལ་ཨང་དང་པོ། ཕ་སྐད་དེ་འོ་ད་ཡིན་གཅིག་ཡིན་གཅིག་རྩེ་ཡ་ན་ན་ལོ་བྱེད་གོ། ཧ་གོ་སོང་། སོ་སོའི་བོད་ཡིག་དེ་ད་ཨང་དང་པོ་ཁོ་ན་རྩིབ་བཙུགས་ཁོ་ན་ལོ་བྱས་ན་མིན་དེ་མོ། བོད་ཡིག་དེ་ནི་རང་གི་ད་སྐད་ཡིག་དེ་དེ་བ། སྐད་རིགས་སྣ་ཚོགས་ཤེས་པ་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཧ་གོ་སོང་། ཨོ་བོད་ཡིག་དེ། ཕྲན་ཁྲིད་ཐུབ་ན་དེ་ནི་འོ་མི་རིགས་གཞན་དག་གི་སྐད་ཡིག་གཏོང་རུ་འབོར་ཤོག་ཤོད་ཡོད་པ་ལ་ནི་གོ་ཚ་ཡོད་ལྟར་སོ་ནི་གོ་ཁྲིད་ཐུབ་གི། བོད་ཡིག་དགོས་མེད་ཤེས་ང་ལ་དེ་ནི་སྐད་རིགས་གཞན་དག་དེ་ག་གི་ཤེས་ཀྱི་པ། ཧ་གོ་སོང་། བོད་ཡིག་ལྟར་སོ་ན་ཁྲིད་ཐུབ་དེ་ནི་སྐད་ཡིག་གཞན་དག་རྩ་རུ་འོ་བོད་ཀྱི་ཡི་གེ་ཟེར་ནི་འདྲ་ཡོད་པ་ཟེར་ཧ་གོ་སོང་། དེ་ནས་རྒྱ་ཡིག་ཟེར་ནི་འདྲ་ཡོད་པ་ཟེར་རྒྱ་ཡིག་དང་དབྱིན་ཇི་ཟེར་ནི་འདྲ་ཡོད་པ་ཟེར་དོ་གང་གོ་ཤེས་གོ་ཧ་གོ་སོང་། ཡིན་ཀྱང་ཨ་ལ་ཨང་དང་པོ་བོད་ཡིག་ནི་མ་ཤེས་ང་ལ་དེ་ནས་རང་། རྒྱ་ཡིག་དེ་དབྱིན་ཇི་དེ་ཟེར་དོ་ད་དེ་ནུ་ལྟོས་ཟེར་གྱི་མི་ཚོས་ཧ་གོ་སོང་། ཤ་ན་འགྲིག་སོ་ཟེར་གྱི་མི་ཚོས་ཧ་གོ་སོང་། འོ་ཀློག་གི་ཀློག་གི་བྱས་ནས། སེམས་ལ་ངེས་ཐུབ་བ་བྲིས་ཐུབ་བ་ཧ་གོ་སོང་། འོ་དེའི་མིང་ལ་བི་ས་ག་འདི་ཟེར་གྱི་དེ་ནི། དེ་ནི་མི་ཚོས་གི། འོ་ཁྲི་ལས་པད་མ་ཨོ་ཁེ་ཟེར་གྱི་ཧ་གོ་སོང་། ཧ་གོ་སོང་། སེམས་ཤུགས་ཡོད་ད། ཚུར་ལྟོས་ད། སེམས་ཤུགས་ཆེན་དུ་ཡོད་ད། འོ། དེ་ངས་པ་དེ་པ། མོ་པག་ཏན་ཡོད་ཤུ་པག་ཏན། འོ་དེ་ངས་པ་སྟེར། ཆ། ཆ་ཀླད་པ་རོ་ཞིག་བཟོས་ཡོད་ཆ་སྟེར་པ་སྟེར་བྱེད་ཧ་གོ་སོང་། རང་གང་བྱེད་ད། ནོ་ཞུ་གི་ཡོད། འོ་རང་གང་བྲིས་རྩིས་བྱེད་ཡོད་ད་བོད་ཡིག་སྦྱང་རྩིས་བྱེད་ཡོད་ད། བོད་ཡིག་སྦྱང་རྩིས་བྱེད་ཡོད་ད། འོ་ན། འོ་ན་གང་སྦྱང་རྒྱ། ཡི་གེ། ཡི་གེ་སྦྱང་རྒྱ། འོ་ད་རང་འོ་ད་བ་ད་ཆ་ཨ་ཅོ་ཁག་ཁྲིད་ག་ཨ་ཅོ་ཁག་ཁྲིད་ལོག་བསྟན་ན་མེད་ད་གོ་སོང་། ཧ་གོ་སོང་། འོ་ཤུགས་རྒྱོབ་ཆེ། འོ་ཅ་ཡོ་གོ་གི་ཅ་ཡོ་ཤུགས་རྒྱོབ་ཟེར། ཤུགས་རྒྱོབ། འོ། འོ་བི་ས་ག་འདི་ནོ། འོ་ཨ་མ་པ་པ་པ་འོ་ཁེ། འོ། པ་ད་བི་ས་ལ་ཤ་ཡི་སོར་གོང་འདྲ་སྟེར་བ་དེ་ནི། བི་ས་ཅེ་འགྲིག་ག་ལེགས་པོའི་མཛོད་སོར་གོང་འདྲ་ཆགས་ཀྱི་དེ་ནི་ལྟར་སོ་ཡོ་ཧབ་ད། ཡོ་བ་ཁྲི་ལས། འོ་ཡེ་ག་འདི་བྲིས་བྱ། ཁའི་ཁའི་ཁའི་ཁའི། པ་ལ་ང་སུ་ཡིན་ནི་སྐྱིབས་ལུས། ཨེ། དོན་གྲུབ་སྐྱིབས་ལུས། 抖音。